རྒྱབ་ཤོར་བ་མ་ཟད་སོ་སོའི་སྙིང་སྟོབས་འདྲ་བོ་དེ་མར་ཆག་བྱས་ནས་གཉའ་ཆག་སྒྱིད་པ་འདར་བསྡད་པའི་གི་དུས་ཚོད་གཅིག་ནང་ལོགས་ལ། ད་རྒྱ་ནག་སྟོབས་ཆེན་པོ་རེད། ང་ཚོ་ལ་མི་འབོར་ཡོད་མ་རེད། དམག་ཡོད་མ་རེད་ལབ་བྱས་ནས་འཐབ་རྩོད་ཕར་ལྷོད་ལྷོད་ཅིག་གཏོང་བཞག་པའི་གི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་ལ་གལ་ཆེ་ཤོས་དེ་སྙིང་སྟོབས་ཅིག་དགོས་ཡ། ང་རང་ཚོ་ང་རང་ཚོ་ངོས་འཛིན་ཅིག་དགོས་ཡ། ང་ཚོས་ང་ཚོ་ལ་སྤོབས་པ་ཅིག་སྐྱེ་དགོས་ཡ་གི་གནད་དོན་ཡིན་དུས་ཙམ་པ་ལ་དེ་སྐྱེ་ཡ་གི་བརྗོད་བྱ་འདྲ་བོ་དེ་བོད་བཙན་པོ་གི་མངའ་ཐང་གི་གཟི་བརྗིད་དང་དེ་ནས་ཉེ་རབས་ཀྱི་བོད་དཔའ་བོ་གི་སྙིང་སྟོབས་ཀྱི་ལོ་རྒྱུས་དེ་ང་ཚོ་གི་ཕྱིར་དྲན་བྱེད་དགོས་ཡ། སྐབས་འདས་པའི་གི་བོད་མི་རིགས་ཀྱི་ཁྱད་ཆོས་དང་འཇོན་ཐང་བཤད་པའི་སྐབས་ལ་དེང་སང་བཤད་མཁན་མང་པོ་ཅིག་གིས་བོད་བརྒྱུད་ནང་བསྟན་དེ་གཅིག་པུ་བཤད་བསྡད་ཀྱི་ཡོད་རེད། བོད་ལ་ཅིག་ཁྱད་ཆོས་ཅིག་བཤད་ཡ་ཡོད་ན་ཧ་ལམ་བོད་བརྒྱུད་ནང་བསྟན་མ་གཏོགས་ང་ཚོ་ལ་བཤད་ཡ་མེད་བསྡད་པ་འདྲ་བོ་ཅིག་དེ་འདྲ་ཆགས་ཡོད་མ་རེད། བོད་བརྒྱུད་ནང་བསྟན་དེ་ང་ཚོ་གི་རྒྱན་ཆ་ཅིག་རེད་པས་ཟེར་ན་རེད། ང་ཚོ་གི་ཁྱད་ཆོས་ཅིག་རེད་པས་ཟེར་ན་རེད། ང་ཚོ་ལ་དེ་ལས་ཀྱང་དུས་ཚོད་སྔ་བ་དང་དེ་ལས་ཀྱང་སྤོབས་པ་འོས་པ་དེ་ག་རེ་ལབ་ན། བོད་རང་གི་ས་ནས་དར་བའི་བོད་ཀྱི་སྲིད་པའི་དཔལ་ཡོན། དེ་ནས་དེ་དང་འབྲེལ་བའི་གི་བོད་བཙན་པོ་གི་མངའ་ཐང་། ཉེ་རབས་བོད་རྒྱལ་ཁབ་ཤོར་བའི་གི། འོ་དེ་ད་སྐར་མ་1་ལྷག་ཙམ་འདུག་བ། དེ་ཁོང་ཚོས་དེ་འདྲ་ད་དེ་འདྲ་འགོ་དང་པོ་ནས་དེ་འདྲ་བཤད་ཡོང་གི་འདུག་བ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་8་པའི་ཐོག་ལ་གཏམ་བཤད་དེ་འདྲ་ཞིག་གནང་ཤག་ངས་ད་ཁ་སང་ང་ལ་ཡ་དེ་རོགས་པ་བཏང་ཡོང་གི་འདུག་ལྷག་པར་དུ་ཡུ་ཊུབ་ནང་ལ་བཞག་ཤག་ཁོ་རང་ཚོ་གི་རྗེས་ལ་ལྟ་དུས། ང་ད་རང་གི་མདང་དགོང་ཉན་པ་དེ་རིང་ཉན་པ་ཡིན་པ། ངས་ངོ་ཤེས་མི་ཁ་ཤས་བཏང་པ་ཡིན། འདི་གའི་དོ་སྣང་གནང་ཡོད་མེད་ཧ་མ་གོ། ངས་དེ་དོ་སྣང་བྱས་ན་ཡག་པོ་ཅིག་དོ་སྣང་གནང་དགོས་ཀྱི་འདུག་བསམ་པ་ལ་བྱུང་ད་ཞིག་ཡོད་རེད་བ། ད་འདི་ང་ཚོ་བསམ་བློ་ཞིབ་པོ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། ད་ལྟ་ཁོང་གིས་བཀའ་མོལ་གནང་སྟངས་དེ་བལྟས་ཡོང་དུས། ད་ཁ་ད་ཁ་ཡོད་མ་རེད། རྟེན་འབྲེལ་བསྟོད་པའི་སྒོ་དེ་ཡོད་རེད་བ། རྗེ་རིན་པོ་ཆེ་གིས་ད་སྐྱབས་སེ། ཁ་ས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ལབ་རེད་བ། གང་ཞིག་མཐོང་བས་དེ་ལྡོག་པ་ལབ་རེད་བ་ད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་རེད་ཟེར་བྱས་གསུང་གི་ཡོད་རེད་བ་ད། དེ་འདྲ་གསུང་དགོས་ཡ་རྒྱུ་མཚན་དེ་འཛམ་བུ་གླིང་ལ་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ནས་ཕེབས་དགོས་ཡ་གི་གནད་འགག་དེ་འཛམ་བུ་གླིང་ཚད་རྒྱག་ག་འཛམ་བུ་གླིང་ཆེ་ལོས་ག་ཚད་ཡོད་མེད། ཡག་དང་མང་དང་མཐོ་ལོས་ག་ཚད་ཡོད་མེད་ད། ཨ་ནི་འཛམ་བུ་གླིང་གི་ཚད་རྒྱག་ག་ཕེབས་མེད། འགྲོ་བ་སེམས་ཅན་ཡོངས་ཀྱི་ཟེར་བ་ད་གཙོ་བོ་འགྲོ་བ་མིའི་གཙོ་བོར་གྱུར་པའི་སེམས་ཅན་ཡོངས་ཀྱི་ད་འགྲོ་བ་རིགས་དྲུག་གི་བདེ་སྡུག་གི་ཆེད་དུ་ད་བདེ་སྡུག་སྡུག་བསྔལ་གྱི་ད་གང་ལྟར་སྤང་ཡ་དང་གང་ལྟར་བདེ་བ་ཐོབ་ཡ་གི་གཏན་དུ་བདེ་བ་ཐོབ་ཡ་ཞིག་ག་དེ་རིགས་ཀྱི་ད་ཆེད་དུ་ནི་ང་ཡོང་པ་ཡིན་ཞེས་ད་བཅོམ་ལྡན་འདས་ཀྱིས་དེ་ནི་དང་པོ་ཝཱ་ར་ཎ་སི་ལ་ད་སྡུག་བསྔལ་བདེན་པ་བྱས་ནས་གསུངས་ཡོང་པ་རེད་བ། བདེན་པ་བཞིའི་ཆོས་འཁོར་བསྐོར་ཡོང་པ་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་པཎྜི་ཏ་17་གྱི་ད་ལྟ་ལུང་དང་པོ་དྲངས་པའི་སྐབས་ལ། གཞི་ཡི་གནས་ཚུལ་དེ་ཉིད་དོན་བཤད་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་གསུངས་ཡོད་རེད་བ། ད་འདི་དཔེ་གནད་འགག་ཆེན་པོ་ཞིག་སྡོམ་འདི་སྡོམ་བརྒྱབ་ནས་ད་པཎྜི་ཏ་17་གྱི་གསུང་གི་འདི་འོག་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་སྡོམ་བརྒྱབ་ཡོད་བ། བྱས་ཙང་ད་ད་ལྟ་ཁོང་ཚོ་གི་ཟེར་ཡ་དེ་ང་ཚོ་དེང་སང་བོད་བཙན་བྱོལ་སླེབས་ནས་མི་ཚང་མ་ལ་རྨ་ཆགས། མགོ་རྨོངས་ཟེར་བ་རེད། རྨ་ཆགས། ཨ་ནི་དཔེ་དཔའ་ཞུམ་བྱས་བསྡད་ནས་གླེང་ཡ་ཁོ་ད་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ཕལ་པའི་ཕལ་སྐད་ལ་བཤད་ན་གླེང་ཡ་ཁོ་ཅིག་ན་བོད་བརྒྱུད་ནང་བསྟན་མ་གཏོགས་གླེང་ཡ་ཡོད་པ་འདི་མ་གཏོགས་མེད་པའི་བཟོ་འདྲ་ཞིག་རེད། ང་ཚོ་བོད་པ་ལ། ད་འདི་དངོས་གནས་དངོས་གནས་རེད། ད་འདི་སྐད་ཆ་དེ་བདེན་པ་རེད། ཁྱེད་རང་སྐད་ཆ་དེ་རེད་བ། དངོས་གནས་རེད། ང་ཚོའི་བོད་པ་ལ་གླེང་ཡ་བོད་བརྒྱུད་ནང་བསྟན་མ་གཏོགས་མེད་བ། བོད་པ་ལ་ངོ་མ་དེ་བོད་བརྒྱུད་ནང་བསྟན་མ་གཏོགས་མེད་བ། རེད་བ། འཛམ་བུ་གླིང་སུས་ང་ཚོ་ལ་བལྟས་ནས་བོད་པ་དེ་མི་རྫིག་པོ་འདུག་དཔེ་མི་བློ་ཁོག་འདུག་བོད་པ་དེ་མི་རྫིག་ག་ལ་གང་ཡིན་གང་ཡིན་དེ་ཡིན་མ་རེད་ཟེར་བྱས། ཕྱུ་པ་རྫིག་པོ་ཞིག་གོན་ཤག་སྐེ་ལ་གཟི་བཏགས་ཤག་ཨ་ནི་གྲི་དཔའ་དམ་ཆེན་པོ་དེ་ནས་བཏགས་ཤག་ཟེར་བྱས། ང་ཚོ་ལ་ཅིག་ཧ་ལས་ལས་ཡོང་གི་ཡོད་རེད་བས། མ་རེད་བ། འདི་ལས་རྫིག་ཟེར་དེ་དངོས་གནས་འཛམ་བུ་གླིང་ནང་ལ་མི་གཅིག་ལས་གཅིག་རྫིག་ག་དེ་འདྲའི་དངོས་གནས་དཔེ་བཟོ་ལྟ་ཡི་བཟོ་ལྟ་ཡོད་མཁན། བུ་བུ་མོ་ཟེར་མི་འདུག་ཚང་མ་བཟོ་ལྟ་ཡོད་མཁན་ཞེ་པོ་དེ་འདྲ་འདུག་བ། ད་ཨ་མི་རི་ཀ་ལ་ལྟ་དང་ཡུ་རོབ་ལ་ལྟ་དང་། ད་འདུག་བ། ཁ་ཆེ་ལུང་པ་ལྟ་དང་མི་གཅིག་ལས་གཅིག་རྫིག་ག་དེ་འདྲ་ཡོད་རེད་བ། ང་ཚོ་ད་ག་ཟེར་བ། ཁོང་ཚོ་བློ་ཁོག་ཟེར་ན་ང་ཚོ་ད་ག་ཟེར་བ། རེད་བ། ད་དེ་ནས་ཡར་བརྩིས་ཡོད་ན་དཔེ་ཀའི་ང་རང་ཚོ་ད་ཆོས་རྒྱལ་སྐབས་དུ་ཆོས་རྒྱལ་ཚོ་སྐབས་དུ་ཟེར་གི་ཡོད་རེད་བ། རེད། ཡིན་གྱི་རེད། ཆོས་རྒྱལ་སྐབས་སུ་དངོས་གནས་དང་སྐབས་དེ་དུས་ཞེ་པོ་དེ་འདྲ་བྱུང་བ་རེད། དངོས་གནས་དཔེ་དེ། བོད་རྒྱལ་ཁབ་དེ་རང་བཙན་ཡིན་པའི་སྐབས་ཀྱི་ད་སྐབས་དེ་དུས་དངོས་གནས་དྲང་གནས་མི་ཚང་མ་ཞེད་དགོས་ཡ་བྱུང་བ་རེད། ཡིན་ནའི་ཆོས་རྒྱལ་མེས་དབོན་རྣམ་གསུམ་སྲོང་བཙན་སྒམ་པོ་ནས་བྱས་ནས་མར་དུས་ད་ལྟ་བར་ད་སྲོང་བཙན་སྒམ་པོ་སྐབས་དེ་དུས་ཟེར་དགོས་རེད་བ། སྲོང་བཙན་སྒམ་པོ་འདི་འདྲའི་མི་བོ་ཆེན་པོ་ཞེ་པོ་ཅིག་རེད་དེ། ཁོ་རང་ཚོ་ག་རེ་གནང་ཤག་ཐོན་མི་སམ་བྷོ་ཊ། ད་ག་ནང་བཞིན་དངོས་གནས་ད་མང་པོ་འདི་མཉམ་དུ་ལ་མང་པོ་ཅིག་རྒྱ་གར་ལ་བཏང་བྱས་ནང་ཆོས་དེ་ཚུར་ལེན་འདུག་བ། ནང་ཆོས་རྒྱ་ནག་ལ་ཕྱིན་ཏེ་ལེན་མི་འདུག་བ། རྒྱ་ནག་གི་མི་རྫིག་པོ་དང་གཅིག་དམག་རྫིག་པོ་གི་ཅ་ལག་ཚོ་ལེན་མི་འདུག་བ། རུག་རུག་བྱས་མི་འདུག་བ། རྐང་བཙུགས་ནས་ཕ་གིའི་རྒྱ་གར་ལ་ཕེབས་བྱས་བཏང་བྱས་ནཱ་ལེནྡྲ་ལ་སློབ་ཕྲུག་སློབ་སྦྱོང་བྱེད་ག་བཏང་ནས་ནང་ཆོས་ཀྱི་གཞི་རྩ་དེ་བཙུགས་འདུག་བ་བོད་ལ། ད་ད་ག་ནང་བཞིན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ད་ད་ག་ཁྲི་རེད། ད་དེ་མ་ཕང་ཆེ་ནས་དངོས་གནས་ད་ཞེ་པོ་དཔེ་ཆོས་རྒྱལ་ཚོ་སྐབས་ཀྱི་དེ་ནས་བོད་བརྒྱུད་ནང་བསྟན་ལ་ཡང་ཞེ་པོ་ཅིག་ཐུགས་སྣང་གནང་འདུག་བ། རེད་བ། ད་ང་རང་ཚོ་གི་མི་རབས་རྒན་པ་ཚོ་གི་མེས་པོ་ཚོ་གི་ཟེར་དགོས་རེད་ད། ང་རང་ཚོ་གི་མེས་པོ་དམ་པ་ཚོ་གི་སྔ་རབས་ཀྱི་མེས་པོ་དམ་པ་ཚོ་གི་མར་འདུག་བྱས་ད་ལྟ་ཡོང་དུས་ག་ལ། གྲི་དང་མདུང་དང་མེ་མདའ་བཙུགས་མི་འདུག་བ། མཁར་བརྩིགས་མི་འདུག་བ། རྒྱ་ནག་ལྕགས་རི་འདྲ་བོ་བརྩིགས་མི་འདུག་བ། ང་ཚོ་བོད་པས། བཅོམ་ལྡན་འདས་ཀྱི་གསུང་པོ་ཏི་པེ་ད་ཁྲི་ཁྲི་བརྒལ་བ། ད་ལྟ་འཛམ་བུ་གླིང་སུ་གཅིག་ལ་མེད་བསྡད་ཡག་གི་ད་ང་ཚོ་ངོམ་ཆོག་པ་གི་ད་བཅོམ་ལྡན་འདས་ཀྱི་གསུང་ཟེར་བ་རེད་བ། དངོས་གནས་ཅིག་ང་རང་ཚོ་སྐྱེས་བུ་དམ་པ་ཚོ་གི་གསུང་གཅིག་དང་གཉིས་ནས་བྱས་ནས་པ་ད་གལ་ཆེན་པོ་བྱས་ནས་ཨ་ནི་ཤིང་པར་ལ་བརྐོས། ཁ་ཤས་ད་ག་ཚོད་རེ་ཅིག་དེར་གསེར་གྱིས་བྲིས་དགོས་ཡ་བྲིས་ནས་དངོས་གནས་དྲང་གནས་ཞེ་པོ་རྩ་ཆེན་པོ་བྱས་བྱས་ཨ་ནི་དེ་ལ་ཡ་གོས་ཆེན་དང་རས་ཀྱིས་བཏུམས་བྱས་གང་ལྟར་ག་འདྲ་བཞག་གནང་འདུག་འདི་གའི་འདི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་མི་ཡི་ཀླད་པ་ག་གམ་ཚིག་ཡར་རྒྱས་ཕྱིན་འདུག་ད་ལྟ་སྐབས་སུ་བབས་པའི་བཤད་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་འདི་འདི་ཞུ་བ། ད་ག་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཞུ་བ། ད་ངས་སྐབས་སུ་བབས་པའི་དོན་དག་འདི་རེད་ད། རེད་བ། བཙན་བྱོལ་ལ་སླེབས་ནས། ད་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་ག་ཚོད་བསྐྱོན་འདུག་སྐུ་ལས་བསྐྱོན་སྟངས་ནི་ངས་ཞུ། ད་འདིར་མང་པོ་ཅིག་ལོ་ཆུང་བ་མང་པོ་ཅིག་ཕལ་ཆེར་ཉན་མདོག་ཁ་པོ་རེད་རེད་བ། ཁྱེད་རང་ཚོ་ཉན་པ་ཡིན་ན་བསམ་བློ་བཏང་དགོས་རེད། སྐྱབས་མགོན་རིན་པོ་ཆེ་ད་ཐོག་མར་བཙན་བྱོལ་ལ་ཕེབས་ནས་ལོ་ཕལ་ཆེར་ཕེབས་པའི་སྐབས་ལ་ལོ་20་གྲངས་ཅིག་ཡིན་ཕལ་ཆེར་རེད། ད་23 24་35་ཅིག་ཡིན་གྱི་རེད། ད་ཕལ་ཆེར་ད་ངས་བལྟས་ན། དེ་འདྲའི་ཅིག་གི་སྐབས་ལ་ཕེབས་ནས་དངོས་གནས་བྱས་ན། ད་ང་ཚོའི་འདྲ་བོ་ཅིག་ཡིན་པས་ན་ཨ་རིའི་སློབ་གྲྭ་ཆེ་རེ་ཆེ་ཚེ་སྐད་གྲགས་འདི་ལ་འཛུལ་གྱི་རེད་བ་ད། རེད་བ་ད། ཞུ་ཡིན་ཟེར་གྱི་རེད་བ། དེ་ནས་འཛུལ་ནས་ད་དཔེ་དེང་དུས་ཀྱི་སློབ་སྦྱོང་ཆེད་ཧ་ལས་ལས་ཅིག་འགྲོ་གི་རེད་བ་ད། སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་འདྲའི་གོ་སྐབས་ཅིག་ཕུལ་ནས་ཨ་མི་རི་ཀ་ད་ཕུལ་ཡོད་རེད་བ་ད། ཕུལ་འདུག་བ། ཕུལ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་རྩ་བ་ཉིད་ནས་ཕེབས་མི་འདུག་བ། དེ་འདྲ་ལ་ཡ། བོད་མི་མང་བློས་མ་བཏང་ནས་ཨ་མི་རི་ཀའི་སློབ་གྲྭ་ཅིག་ལ་ཕེབས་མི་འདུག་བ། སྐབས་དེ་དུས་སྐད་ཆ་གོ་ཡ་ལ་ཡ་དེ་འདྲའི་གི་ད་སྐད་ཆ་གོ་བསྡད་ཡ་ལ་ཡ། ང་ད་སྐུ་དྲག་ཚོ་མང་པོ་ཅིག་གིས་ཟེར་བ་རེད་བ། སྐབས་དེ་དུས་ཀྱི་མི་སྣ་མང་པོ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་ད་ཡོངས་འཛིན་རྣམ་པ་གཉིས་སོ་སོ་བླ་བྲང་དང་གྲྭ་ཚང་ལ་མར་ཕེབས། སྐྱབས་མགོན་རིན་པོ་ཆེ་སློབ་སྦྱོང་བྱེད་དགོས་ཡོད་ཟེར་ཨ་རིའི་སློབ་གྲྭ་བཏང་གི་ཡིན། སློབ་གྲྭ་མཐོ་སློབ་ཆེ་ཁག་ལ་བཏང་གི་ཡིན་མདོག་མདོག་བྱས་བྱས་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་སོ་ཐང་ཕེབས་མི་འདུག་བ། རྒྱུ་མཚན་མང་པོ་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐུབ་བ་མ་རེད། གནང་མ་ཐུབ་བ་མ་རེད། རྣམ་དཔྱོད་མེད་པ་མ་རེད། ཧ་ལས་པའི་གི་རྣམ་དཔྱོད། ཧ་ལས་པའི་གི་ད་ཐུགས་སྟོབས་ཆེན་པོ་རེད་བ། ག་ས། ཨ་ནི། བ་དེ་ཇོ་བོ་བ་ཏི་སི་བ་དེ་ཇོ་བོ་བ་ཚང་མ་ད་ག་ད་ག་རེ་ཡིན་ན་ཇོ་བོ་གཅིག་རེད། ད་ག་ད་ང་བརྗེད་ཤག་འདི་ཇོ་བོ་མཚན་འདི་ཁོང་གིས་ད་མཚན་ལམ་ནང་ལ་ཡ་ཨ་ནི་ང་ཡར་སྐད་བཏང་གི་འདུག་ཡར་སྐད་བཏང་ནས་ནི་ང་ལ་ཡ་དེ་འདུག་ཨ་ནི་ད་ཞེ་ས་མ་ཞུས་ན་ད་སྒུལ་སྐྱབས་མགོན་རིན་པོ་ཆེ་ཡར་སྒུལ་ནས་ཡ་ད་བས་ངས་ཆུ་བས་འཐམས་པ་ཡིན་ད། དེ་འདྲ་ཅིག་ད་ནི་ཨམ་ཅོག་ནང་ལས་ད་ག་ད་བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། རེད་བ། ཨ་ནི་ག་ཚོད་བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་བརྩོན་འགྲུས་ཀྱིས། ཚུལ་ཁྲིམས་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས་ཚིག་འདི་དང་པོ། ཨ་ནི་ཚིག་མ་དང་པོ་ཚིག་གཉིས་གསུངས། འདི་ཚིག་གཉིས་པ་འདི་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ངས་ཡར་ཞུས་པ་ཡིན། འདི་གི་རྒྱུ་མཚན་འདི་ད་ག་ད་བརྩོན་འགྲུས་བརྩམ་དགོས། སྙིང་སྟོབས་སྐྱེ་དགོས་ཡ་ཅིག་བོད་ཀྱི་ས་ཤོར་བ་རེད་བ། ད་ཤོར་བ་རེད་དེ་ཡིན་ནའི་སྙིང་སྟོབས་སྐྱེ་དགོས་ཡ་ཅིག་སྙིང་སྟོབས་མ་ཞུམ་པ་བྱས་བྱས་བོད་མི་རིགས། བོད་ཀྱི་སངས་རྒྱས་ཀྱི་བསྟན་པ། འོ་འདི་འདྲ་ཅིག་ཆེད་དུ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་ཞེ་ས་མ་ཞུས་ན་ད་ཐུགས་སྟོབས་ཞེ་པོ་ཅིག་སྐྱེས་ནས་ད། གནམ་དང་ས་བར་མ་གཏོགས་མེད་ས་ཅིག་གི་འཛམ་བུ་གླིང་འདི་འདྲ་ཅིག་རྒྱ་གར་གྱི་ས་ཆ་ས་ཐོག་ནས། ད་ཁ་ཁན་མེད་ས་ཅིག་ལ་ཡ་གདན་ས་གསུམ་རྒྱུད་གྲྭ་སྟོད་སྨད། ད་ཆོལ་ཁ་འདི་གའི་དེ་ཡོངས་རྫོགས་ང་ལྷག་པར་དུ་ང་རང་ཚོ་བོད་རིགས་གཞོན་སྐྱེས་འདི་གའི་དེ་ལ་ཡིག་རྨོངས་མང་པོ་ཅིག་བསལ་ནས་སློབ་གྲྭ་བཙུགས་ཡ་འདི་གའི་མང་པོ་ཅིག་གི་ཐོག་ནས་ད་ག་ད་ཤུགས་བསྐྱོན་འདུག་བ། ཤུགས་བསྐྱོན་ས་འདི། ང་རང་ཚོ་མེས་པོ་ཚོ་གིས་བཞག་བཞག་པའི་གི་ད་སངས་རྒྱས་ཀྱི་བསྟན་པ་དེ་འདྲའི་གི་ད་པོ་ཏི་པའི་ཁྲི་ཕྲག་མང་པོ་བརྩིགས་བཞག་པ་དེ་འདྲའི་གི་ད་དཀའ་ལས་བརྒྱབ་བཞག་པ་འདི་ཚོ་མ་ཉམས་རྒྱུན་འཛིན་བྱེད་ཡ་རེད་བ། འདི་ཆེད་དུ་སྐུ་ལས་བསྐྱོན་འདུག་བ། ད་སྐྱབས་མགོན་རིན་པོ་ཆེ་གི་འདུག་ད་སྐྱབས་མགོན་རིན་པོ་ཆེ་ཟེར་དགོས་རེད་བ། ད་ཨ་ལས་དང་པོ་སྐད་ཆ་དེ་རྒྱ་ནག་ད་ལྟའི་གི་གནས་སྐབས་ཀྱི་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་འདུག་བོད་པ་མི་རྫིག་པོ་ཚོ་བོད་མི་བསད་ག་འགྲོ་གི་མི་འདུག་བ། ཁྱོད་རྫིག་པོ་རྫིག་དྲགས་ཤག་ལབ་ནས་མི་རྫིག་པོ་དེ་གི་གཏུབ་གི་མི་འདུག་བ། བསད་གི་མི་འདུག་བ། རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་པའི་གི་ཆོས་དེ་རིག་གཞུང་དེ་དཔེ་རྩ་བརླག་གོ་བཏང་ཡ་མེད་པ་བཟོ་ཟེར་རྩིས་རྒྱག་གི་འདུག་བ། བོད་སྐད་མེད་པ་བཟོ་ཡ། བོད་ཡིག་མེད་པ་བཟོ་ཡ། བོད་པའི་གི་ཆོས་དེ་རིག་གཞུང་སྐོར་ཆོས་སྐོར་བོད་ནང་ལ་ཡིན་ན་ཆོས་སྐོར་བྱེད་ཆོག་གི་མེད་བ། ད་ལྟ་བོད་ནང་ལ་དུས་བོད་ཤོར་ནས་59་ད་ལྟ་བར་དུ་བོད་ཤོར་ནས་བོད་ནང་ནས་མི་དཔེ་ཆ་བ་དེ་འདྲ་ཅིག་མར་ཐོན་པ་རེད། དགེ་བཤེས་དེ་འདྲ་མཁས་པ་ཞིག་ཐོན་པ་རེད་ཟེར་སྟོན་ཡ་འདུག་བ། ཅི་ཡང་ཡོད་མ་རེད། འདི་ང་ཚོ་འདང་རྒྱག་དགོས་ད། འདི་ང་ཚོ་གི་ད་ག་ཚོད་རེད། གོང་དུ་མ་ཟད་རྒྱག་དགོས་ད། རྒྱ་མི་གཞུང་གིས་ཞེ་པོ་བྱས་ཡོད་ལབ་ཀྱི་ཡོད་རེད་བ། རྒྱ་ནག་གཞུང་གིས་བྱས་ཡོད་ན། 59་ད་ལྟ་བར་དུ་ལོ་70་འདིའི་ནང་ལ་རྒྱ་ནག་ནས་རྒྱ་ནག་ཟེར་བ་རེད། བོད་ནང་ད་མར་ཐོན་བསྡད་པའི་བོད་པ་གཅིག་གིས་ཡ་ཆོས་ཀྱི་སློབ་སྦྱོང་བྱས་ནང་ཆོས་ཀྱི་སློབ་སྦྱོང་བྱས་ནས་དཔེ་འཛམ་བུ་གླིང་ལ་སྐད་གྲགས་བཞག་པ་ཅིག་བྱུང་སོང་ཡ། གཅིག་མི་གཅིག་ཡོད་སྟོན་ཡ་ཡོད་མ་རེད་ད། ད་ཁོ་ཚོ་གིས་བསྣུབ་ཀྱི་ཡོད་རེད། མེད་པ་བཟོ་གི་ཡོད་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་འདི་ ད་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདིའི་ནང་ལ་ད་ལྟ་མི་ཚང་མ་གིས་ད་ཅིག་ཁ་གདངས་བསྡད་ས་དང་ཧ་ལས་ས་དེ་ཚན་རིག་རེད། སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་དང་མཉམ་དུ་ལ་ཡ་ད་ནང་ཆོས་དང་འབྲེལ་བ་གནང་ནས་ནང་ཆོས་ཀྱི་ལྟ་གྲུབ། ནང་ཆོས་ཀྱི་ད་ག་ཚོད་ད་སེམས་ཀྱི་དེ་ནས་ད་ལྟ་བའི་སེམས་ཁམས་ཀྱི་རྣམ་གཞག་འོ་ད་ཆོས་དེ་ཕར་བཤད་ཀྱི་ཡོད་མ་རེད། སེམས་ཁམས་རྣམ་གཞག་དང་ད་ག་ཚོད་དེ་ནས་ནང་པའི་གི་ལྟ་གྲུབ་ཀྱི་རྣམ་གཞག་འདི་གི་དེ་ཚན་རིག་པ་མཉམ་དུ་ལ་ཡ་ད་བསྡུར་ཡོང་ན། ད་ཚན་རིག་པ་ཁོ་རང་ཚོས་ཧ་ལས་དགོས་ཡ་ཅིག་ནམ་རྒྱུན་ཚན་རིག་ནང་ལ་ཐ་སྙད་མེད་བསྡད་པ་ཅིག་ནམ་རྒྱུན་ཚན་རིག་པ་གི་བསམ་བློ་མ་འཁོར་ཡ་ཅིག་འདི་འདྲའི་གི་རྣམ་གཞག་ཅིག་ད་ག་ད་ཚན་རིག་ནང་ལ་ཡ་ད་ང་ཚོས་ཕར་ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད་རེད། འདི་འདྲ་ཅིག་གིས་ང་ཚོ་བོད་པའི་གི་ནང་བོད་བརྒྱུད་ནང་བསྟན་ལ་ཡ་ད་ནུས་པ་ཡོད་རེད། མཁྱེན་སོང་ཨ། ལྷག་པར་དུ། ཌི་པི་རེ་ཤན། ཨིན་ཇིའི་སྐད་ལ་ཌི་པི་རེ་ཤན་ཟེར་ཡ་དང་ལོན་ལི་ནེ་སི་ཟེར་ཡ་དང་མིའི་སྙིང་སྟོབས་མར་ཞུམ་ཡ་དང་དེ་འདྲའི་གི་ཐོག་ལ་ད་དཔེ་ནང་ཆོས་ཀྱི་ཐོག་ནས་ད་སེམས་ཀྱི་རྣམ་གཞག་གི་ཐོག་ནས་སེམས་ཁམས་རིག་པའི་ཐོག་ནས་ཧ་ལས་ཡ་གི་ད་ང་ཚོ་ལེགས་སྐྱེས་ཕུལ། འཛམ་བུ་གླིང་ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད། འཛམ་བུ་གླིང་གི་ད་མི་སེམས་མ་བདེ་བ་སེམས་མ་སྐྱིད་པ་ཨིན་ཇིའི་སྐད་ལ་ད་མ་འདུག་བ། སྔས་མ་ཡིན་ན་ཨ་མི་རི་ཀ་ནང་ལ་ཡ་སྔས་མ་ལོ་20་30་གོང་ལ་ཡ་མི་ཌི་པི་རེ་ཤན་ན་མཁན་ཡིན་ན་སྨན་སྤྲད་ནས་བསད་བཞག་གི་འདུག་བ། ལོན་ལི་ནེ་སི་ག་ཚོད་འདུག་ད་ད་ལོ་ད་ལྟ་ཡོད་ར། འོ་དེ་འདྲའི་མ་ཡོང་ཡ་ཆེད་དུ་ནང་ཆོས་ཀྱི་གང་ག་ཚོད་ཕན་ཐོགས་ཀྱི་ཡོད་རེད། སྨན་ཟ་དགོས་ཀྱི་མེད་པ། བསམ་བློ་བཏང་ནས་བསམ་བློའི་གི་ཐོག་ནུས་པའི་ཐོག་ནས་ད་གང་ལྟར་མི་དེ་སེམས་ཀྱི་ན་ཚ་དེ་བཅོས་ཐུབ་ཀྱི་ཡོད་རེད་བ། འདི་འདྲའི་གཅིག་གིས་ད་ང་ཚོ་ལ་ཡ་སེམས་ཚན་རིག་ནང་ལ་མེད་བསྡད་ཡ་གི་ད་ང་ཚོ་གི་ད་ནང་པའི་གི་ད་ལྟ་གྲུབ་ཀྱི་གཞུང་གི་ཐོག་ནས་སེམས་ཁམས་རིག་པའི་ཐོག་ནས་ང་ཚོ་ཕར་འཛམ་བུ་གླིང་ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད་རེད། བྱས་ཙང་ཀ་སྐྱབས་མགོན་རིན་པོ་ཆེ་གི་ཨིན་ཇི་སྐད་ལ་མ་ཟད་ནང་ཆོས་འདི་scientifically approved ལབ་ཡོད་བ། ང་ཚོ་ནམ་རྒྱུན་ཅ་ལག་ཉོས་ན་འདི་scientifically approved རེད་ལབ་ཀྱི་རེད་བ། ད་སྨན་ཟ་ན་འདི་མ་རེད་བ། ཨ་འདི་བཤད་ཀྱི་ཡོད་རེད་བ། ད་དེ་ཙང་སྐྱབས་མགོན་རིན་པོ་ཆེ་གི་ཞེ་ས་མ་ཞུས་ན་scientifically ནང་ཆོས་འདི་scientifically approved འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་བཞག་ནས་ད་ལྟ་རྒྱ་ནག་ནང་ལ་ད་མི་དཔེ་ས་ཡ་མང་པོ་ནང་པ་ལ་ཡ་འདི་ཡི་བོད་བརྒྱུད་ནང་བསྟན་ལ་ཡ་ད་དམིགས་བསལ་གྱི་ཨ་ནི། མཐོང་བྱེད་ཡ། ཁོང་ཚོ་ཉམས་ལེན་བྱེད་ཡ། དེ་ལ་དོ་སྣང་བྱེད་ཡ་བྱེད་ཀྱི་ཡོད་རེད་པ། བོད་པའི་མི་དེ་རྫིག་པོ་འདུག་ཟེར་ནས་བོད་པའི་མི་དེ་ཞེ་པོ་དཔེ་སྙིང་རྗེ་པོ་འདུག་རྫིག་པོ་འདུག་པ་ལོག་གོ་འདུག་ཨ་ནི་དཔེ་གྲི་མདུང་འཁྱེར་ཤག་སྐེ་ལ་གཟི་བཏགས་ཤག་ལབ་ནི། བོད་པ་ཚོ་ལ་ཡོང་གི་ཡོད་མ་རེད་པ། མ་རེད་པས། འདི་འདུག་ཟེར་ཙང་ང་ཚོ་དངོས་གནས་ད་ལྟ་གཞོན་སྐྱེས་དེ་གི་ད་ལྟ་ཁོས་སྐད་བཤད་སྟངས་ཅིག་ཡོད་རེད་པ། སྙིང་རྗེ་ཁོ་རང་མ་ཤེས་པ་ཡིན་གྱི་རེད་མ་གཏོགས་གཞན་པ་ཤེས་ནི་ད་མ་རེད། དེ་ཤེས་མ་ཤེས་པ་རེད་དེ། དེ་གཅིག་ང་ཚོ་ལ་ཡ་ད་ལྟ་བར་དུ་གླེང་ཡ་དེ་བོད་བརྒྱུད་ནང་བསྟན་མ་གཏོགས་གླེང་ཡ་མི་འདུག་ཟེར་བཤད་བསྡད་ཀྱི་འདུག་དེ་འདྲ་མ་རེད་ད། གླེང་ཡ་མེད་པ་མ་གླེང་ཡ་ཡོད་རེད། ཡིན་ནང་ནས་གལ་ཆེ་ཤོས་དེ་བོད་བརྒྱུད་ནང་བསྟན་རེད། བོད་བརྒྱུད་ནང་བསྟན་གྱི་ཐོག་ནས་ད་འཛམ་བུ་གླིང་འདིའི་སྒང་ད་ང་ཚོས་ད་བོད་པ་ཟེར་ན་ད་མགོ་བཀྱག་བཀྱག་བྱེད་ཡ་ཡོད་པ། ཅིག་ག་ཚོད་རེད། སྤོབས་པ་བྱས་ནས་ཡར་མར་འགྲོ་ཡ་ཡོད་པ། འདི་གའི་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ཁོང་གིས་ད་ཞེ་ས་མ་ཞུས་ན་ད། ག་ཚོད་ད་རྣམ་དཔྱོད་ཟེར་ན་མི་འདུག་ཁོང་གིས་ད་ཐུགས་སྟོབས་ཟེར་ན་མི་འདུག་ཁོང་གིས་འདི་འདྲའི་ཅིག་གི་ཐོག་ནས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལ་ད་གང་ལྟར་བོད་པའི་ནང་བརྒྱུད་ནང་བསྟན་འདི་བཞག་རེད་པ། ད་དེང་སང་འཛམ་བུ་རྡ་རམ་ས་ལ་རེད། ད་བོད་ཆོལ་ཁ་ཁག་ལ་ཡ་ཕྱི་རྒྱལ་མི་སྣ་ཡོང་ནས་ག་གམ་ཅིག་གི་དོ་སྣང་བྱེད་ཀྱི་འདུག་རྒྱ་གར་རང་གིས་དོ་སྣང་ག་ཚོད་བྱེད་འདི་ནང་བསམ་བཏང་དགོས་རེད་པ། ང་ཚོ་ད་ང་ཚོ་རང་བཙན་རྩོད་ཀྱི་ཡོད་ལབ། ང་ཚོ་དཔེ་དེ་ཞེ་པོ་ཅིག་མ་ཞུ་མི་ཡོད་མ་རེད། ད་ལྟ་བར་ད་ངས་འདི་ཞུ་གི་ཡིན་ད་རེད་པ། ད་རང་བཙན་རྩོད་མཁན་ཚོས། ད་འདི་ནི་མ་སྔས་མ་70་དོན་གྲངས་བར་དུ་སྐྱབས་མགོན་རིན་པོ་ཆེ་གིས་30་དོན་གྲངས་བཀའ་སློབ་ག་རེ་གནང་པ་ཡིན་ན་རང་བཙན་ཟེར་ནས་ཕྱག་དེ་གནང་གི་རེད། དེ་དུས་ང་ཚོ་ལ་ང་ཚོ་ཚང་མ་རང་བཙན་ཁ་གཅིག་གྲགས་རེད་པ། ད་དེ་ནས་བཟུང་སྟེ་ད་ང་ཚོ་འཛམ་བུ་གླིང་ལྟ་ད། ད་ཨི་ཤུ་དེ་མོ་དུ་མང་པོ་བཤད་ཀྱི་འདུག་པ། རྒྱ་གར་གྱིས་བཤད་ཀྱི་འདུག་གད་མོ་ལངས་ཡ་རེད། དེ་སོ་སོ་ས་ཆ་ཐོག་ནས་བཤད་ཁོང་ཚོ་བྱེད་ཀྱི་ཡོད་རེད་པ། ང་ཚོ་བོད་པ་དེ་ས་བཙན་བྱོལ་སླེབས་བསྡད་ཡོད་རེད་པ། བཙན་བྱོལ་མི་འབའ་ར་གང་ཅིག་གིས་བོད་ཀྱི་ས་ཆ་དང་བོད་མི་མང་བོད་མི་མི་འབོར་ས་ཆ་ཡོངས་རྫོགས་རྒྱ་མི་གིས་ད་པར་བརྒྱབ་བསྡད་ཡོད་རེད་པ། རེད་པ། ད་བོད་ནང་ལ་ལྟ་དང་། བོད་པ་གཞོན་སྐྱེས་དེ་ཚོ་ག་འདྲ་ཅིག་ཏུ་གཞས་བཏང་། དུག་ལོག་རྫིག་པོ་གོན། དངོས་གནས་ད་སྐྱིད་ཐག་ཆོད། ཁོང་ཚོ་དཔེ་ཧ་ལམ་ད་སེམས་པ་འདི་ནི་ག་རེ་ཡོད་ནི་མེད་ན་ཕྱིའི་རྣམ་འགྱུར་ལ་ཡ་བོད་ཧ་ལམ་ད་སོ་ག་པར་ཕྱིན་པ་ཡིན་ནའི་རྒྱ་མི་ནང་བཞིན་བསྡད་འདུག་བ། བསྡད་སྟངས་དེ། ད་བོད་ཡུལ་དེ་རྒྱ་ཡུལ་ལ་བསྒྱུར་ཡོང་གི་འདུག་བ། ང་ཚོ་རང་བཙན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 ་བཤད་ཡོང་དུས་ག་ལ་རེད་བ། ད་དེ་འདྲའི་ཅིག་མ་ཡོང་ཡ་ཆེད་དུ་སྐྱབས་མགོན་རིན་པོ་ཆེ་གང་ལྟར་ད་དེ་གི་དེ་ཨིན་ཇི་སྐད་ལ་མ་ཟེར་ཌའི་ལོག་ཟེར་ནས་ད་གཅིག་གིས་གཅིག་ལ་ཕར་ཚུར་ད་སྐད་ཆ་བཤད། ཡིད་ཆེས་ཀྱི་ཐོག་ནས་སྐད་ཆ་བཤད་བྱས་ཨ་ནི་བགྲོ་གླེང་བྱས་བྱས་ད་གང་ལྟར་བོད་དེ་བོད་ཀྱི་གནད་འགག་དེ་ཚུར་སྔོན་ལ་ཡ་ལེན་ཐུབ་ཡ་རྒྱ་མི་མཉམ་དུ་ལ་ད་གང་ལྟར་སྐད་བཤད་བྱས་སྐད་བཤད་དགོས་རེད་བ། ད་འདི་ཀྱང་ངས་འདི་དུས་ངས་ད་ཞུ་དགོས་ཡ་མི་འདུག་ད་བོད་པའི་རང་བཙན་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་མ་གནང་པ་མ་རེད། གནང་ཡོད་རེད། ཡིན་ནའི་རང་བཙན་རྩོད་མཁན་ལ་ཡ་ཁྱོད་ཚོ་ག་འདྲས་ལེན་གས། རང་བཙན་ལེན་སྟངས་དེ་འཆར་གཞི་ག་འདྲས་ཡོད་ཟེར་ནས་གསུང་ཡོང་དུས་གང་ལ་སུ་གཅིག་ལ་ལན་རྒྱག་མཁན་མི་འདུག་བ། ད་དེ་འདྲས་ཁྱོད་ཚོ་བཤད་ཡ་དེ་དཔེ་རེད་ཟེར་ཧ་ལས་ལས་བྱེད་ཀྱི་བཤད་ཀྱི་འདུག་བ། བློ་ཕམ་ཡོང་ལབ་ཀྱི་འདུག་བ། ལྐུགས་པ་རེད་བ་དེ་ཚོ་དེ། ད་ད་ལྟ་ང་ཚོ་ད་ལྟའི་གི་འཛམ་བུ་གླིང་ནང་ལ་ལྟ་དང་ཨི་རན་ད་ལྟ་ག་རེ་བྱེད་ཀྱི་འདུག་ཨ་མི་རི་ཀས་ག་རེ་བྱེད་ཀྱི་འདུག་སུས་རོགས་པ་བྱེད་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་བ། དངོས་སུ་དོན་རོགས་པ་བྱེད་ཐུབ་ཀྱི་མི་འདུག་བ། ཡུཀ་རེན་ག་རེ་བྱས་སོང་། རྒྱབ་ལོགས་ནས་ཨ་མི་རི་ཀའི་གི་གོ་ལག་ཁ་ཤས་ཤིག་སྤྲད་ཨ་ནི་དངུལ་སྤྲད་ནས་མ་གཏོགས་ཅིག་གི་སུས་མ་དངོས་སུ་ཐོན་བྱས་ད་བེད་སྤྱོད་ནས་མཉམ་དུ་དམག་རྒྱག་ནས་དཔུང་པ་འདི་རྒྱབ་ཐུབ་ཀྱི་མི་འདུག་ཨ། འོ་ན་བྱས་ན་ཞུ་ཡོད་ལག་ཆ་ཞུ་ཡོད་ཟེར་བ་ད་མི་ཨ་ལི་ལ་ཡོད་ཟེར་བ་ད་ཡུ་རོབ་ད་ལག་ཆ་གཅིག་ལ་གཅིག་ཡོད་ཟེར་གྱི་ཡོད་རེད་བ། སུ་གཅིག་གིས་གང་ལྟར་ལག་ཆ་འཁྱེར་བྱས་དཔེ་དེ་ད་ཁྱོད་བསྡད་འདུག་ཟེར་ལབ་ཀྱི་མི་འདུག་བ། སྐད་ཆ་སྙན་པོ་རང་བཤད་དེ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་བཤད་ནས་ད་ལྟ་བར་དུ་མི་ག་ཚོད་བསད་སོང་། ད་ལྟ་བར་དུ་གཏོར་བཅོམ་ག་ཚོད་བྱས་སོང་། འདི་ལ་ང་ཚོ་དཔེ་ལེན་ཐུབ་ཀྱི་རེད་བ། རེད་བ། ད་ཨི་རན་ད་ག་རེ་བྱེད་ཀྱི་འདུག་ད། དཀོན་མཆོག་འདི་རེད་བ། ད་ང་ཚོས་ད་དུང་ག་ན་གནས་སྟངས་ག་ནས་བལྟས་པ་ཡིན་ནའི་རྒྱ་མི་སྟོབས་ཆེན་པོ་འདི་ཟེར་གྱི་ཡོད་མ་རེད་ང་ཚོས། རྒྱ་མི་སྟོབས་ཆེན་པོ་ད་རེད། དཔལ་འབྱོར་གནས་སྟངས་མང་པོ་ཅིག་རེད་དེ། ད་ལྟ་ཐེ་ཝན་འདི་དཀའ་ངལ་འཕྲད་ཐེ་ཝན་ལ་དཀའ་ངལ་འཕྲད་ཀྱི་འདུག་བ། རེད་བ། ང་ཚོ་བོད་པ་མི་བཙན་བྱོལ་ནང་ལ་མི་ཁ་ཤས་ཅིག་རྒྱ་གར་གྱི་ཕུ་རྒྱབ་སྟངས་ཅིག་ལ་ཕུ་རྒྱབ་སྟངས་ཅིག་རེད། ཉི་མ་གཅིག་རེད་ཕུ་རྒྱབ་སྟངས་ཅིག་ལ་ང་ཚོ་སྤེལ་གྱི་རེད། ག་གེ་བྱས་ཡོང་མ་རེད་ང་ཚོ། འདི་རེད་ད་སྐད་ཆ་འདི་རེད་བ། འདི་མ་འོངས་ནས་ང་རང་ཚོ་གི་རིག་གཞུང་མི་ཉམས་རྒྱུན་འཛིན་བྱས་པའི་ཐོག་ནས་འཛམ་བུ་གླིང་སྒང་ད་གང་ལྟར་ག་ཚོད་ད་འོད་སྣང་ཁྱབ་ཐུབ་ཡ་ཅིག་གནས་ཆུང་ཆེན་པོའི་ལུང་བསྟན་བསྐྱོན་ཚར་རེད་ད། ཆོས་བཤད་ནོར་བུའི་འོད་སྣང་དེ་ནུབ་ནས་འཆར་བ་དུས་བྱུང་ཟེར་ད་འདི་རེད་ད་དོན་དག་འདི། རེད་བ། ད་ང་ཚོ་བོད་པ་ལ་སྟོན་ཡ་ཡོད་ན་མེད་ན་འདི་ནང་ཆོས་འདི་རེད་མ་གཏོགས་ཅིག་གི་ནང་ཆོས་འདི་ཕར་བཞག་ནས་དཔའ་བློ་ཁོག་ངོམ་རྒྱུ་ཡོད་ལབ་པ་ཡིན་ལབ་མཁན་ཅིག་ལབ་པ་ཡིན་ན། འདི་ཧ་ལམ་ཁྱེད་རང་ཚོ་རང་བཙན་རྩོད་མཁན་ཚོ་དཀོན་མཆོག་གསུམ་འདི་ལྐུགས་པ་ཞུ་བརྩི་ཡོད་ད་ངས། ཨ་ནི་སྐད་ཆ་འདི་འདྲ་བཤད་པ་ཡིན་ན་མི་ལྐུགས་པ་བརྩི་ཡོད་ད་ངས། རྩ་ནས་མ་རེད་ད། དཔའ་བློ་ཁོག་ཡོད་ཟེར་ན་འདི་སྤྲེའུ་ནང་བཞིན་རྐུབ་སྟོན་ཕྱིན་པ་ཡིན་ན་ད་ཉོ་ཆ་ཟེར་ཡ་ལས་ཀ་རེད་བ། གདོང་རྒྱག་ཟེར་ཡ་ལས་ཀ་རེད་བ། འདི་རྐུབ་ལ་ཡ། འདི་ང་ཚོ་ཏན་ཏན་བསམ་བློ་བཏང་དགོས་རེད་ད། ཁྱེད་རང་ཚོ་རང་བཙན་ཅིག་རྩོད་མཁན་དེ་ལ་ཡ་ད་ཅིག་ག་རེ་བཤད་རུང་མ་བཤད་རུང་། སྐད་ཆ་བཤད་སྟངས་འདིའི་ཐོག་ནས་ཀུན་སློང་ད་ཡོད་ཀྱི་མ་རེད། ངས་སྡུག་ག་ཞུ་གི་མེད། ཡག་པོ་ཞེ་དྲག་རེད། ཁྱེད་རང་ཚོ་དཔེ་ཡག་པོ་རེད། ཡིན་ནའི་བཤད་སྟངས་ཀྱི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་ལ་ཁྱེད་ཚོས་ཅིག་མཐོང་ཞེ་དྲག་བརྩི་གི་མེད་པའི་བཟོ་འདྲ་ཅིག་བྱེད་སྟངས་ཅིག་བྱེད་སྟངས་ང་རེ་གོ་སྟངས་དང་ང་རེ་ནོར་ཡོད་ན་གང་ཤེས། ད་ངས་ཡང་ཁྱོད་ཚོ་ང་ལ་ཕྱོགས་ལྷུང་ཞུ་གི་རེད་ཟེར་ཏེ་ཕལ་ཆེར་ལབ་མདོག་ཁ་པོ་རེད། ཁ་འདི་ཁ་མི་ལབ་གི་རེད། ད་འདི་ད་ང་ད་བསམ་བློ་ཡག་པོ་བཏང་དགོས། ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་གིས། ང་རང་ཚོ་གི་ད་ལྟའི་གི་སྤྱི་ཚོགས་ནང་ལ་ཡོད་དེ་ངའི་སྤུ་གུ་ཚོ་ད་ག་ལབ་ཀྱི་ཡོད། གཞོན་སྐྱེས་ཚོ་གི་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བཞག་ཐུབ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ག་རེ་སྒང་ལ་ད་ལྟ་བར་དུ་ག་རེ་སྒང་ལ་དཀའ་ལས་བསྐྱོན་འདུག 1950 59 60ནས་དུས་ད་ལྟ་བར་དུ་ག་རེ་སྒང་ལ་དཀའ་ལས་བསྐྱོན་འདུག་ག་བ་ཤུགས་བསྐྱོན་འདུག་ག་རེ་གནང་གི་འདུག་ཉི་མ་ཉི་མ་ད་ང་ཚོ་ད་ཉི་མ་ཉི་མ་ལ་བཀའ་སློབ་ག་རེ་གནང་གི་འདུག་རེད་བ། དཔེར་ན་བར་སྐབས་ཅིག་ལ་ཉིས་སྟོང་ཕལ་ཆེར་ད་8 9 10འདུག་བ་ཅིག་ནས་ཕྱིན་ད་ལྟ་ད་དགའ་རོགས་ཅིག་བར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་གསུམ་བཅུ་དུས་ཆེན་ཡིན་ནའི་རེད། འཁྲུངས་སྐར་དུས་ཆེན་ཡིན་ནའི་རེད། ལོ་གསར་ཚེས་པ་1་2འདུག་བ་བཀའ་སློབ་ག་མི་མང་མེད་ན་མ་གཏོགས་མི་མང་གནང་ས་ཚང་མ་ལ་གསུང་ཆོས་དང་བཀའ་སློབ་ཚང་མ་ལོ་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་ནང་ཆོས་དེ་སྦྱང་དགོས་རེད་ཟེར་ནས་ག་འདྲའི་ཅིག་བཀའ་སློབ་གནང་ཡོད་ད་ང་ཚོ་ལ་ཡ། རེད་མ་རེད་ཡ། གནང་སོང་ཨ། འོ་དེ་དུས་དཀོན་མཆོག་ད། མི་པད་དཀར་ར། འདི་ད་ངས་འདི་ཁ་ཐུག་ལབ་ཡོད་ད། མ་ལབ་ན་འདི་ཁྱོད་ཚོ་འགོ་ཚུགས་བརྗེད་འགྲོ་གི་བསམ་བརྗེད་འགྲོ་གི་རེད་ཞུ་ཚོ་ཧར་བ། བློ་བཟང་སེང་གེ་གིས་སྲིད་ཟུར་གྱིས་ད་སྲིད་ཟུར་འདི་སྐབས་དུས་ཚོད་སེང་གེ་རེད་བ། དཀོན་མཆོག་གསུམ་དུས་ཚོད་འཕྲོ་བརླག་ཞེ་པོ་ཅིག་བཏང་ཡོད་ད་ང་ཚོ་འདི་པར་དེ་ལ་ཡ། སྐལ་རྡོར་དང་ཁོ་གཉིས་གཉིས་ཀྱིས། ཅིག་མ་རེད་མདོག་མདོག་བྱས་ནས་དཔེ་ཞེ་པོ་ཅིག་དཔེ་ཅིག་གི་ཌི་ཇི་ཊལ་བྱས་ཡོད་མདོག་མདོག་ར་ཅིག་དཔེ་ཅིག་ཨ་ནི་དཔེ་ཅིག་གི་5G་དང་4G་འདི་འདྲ་བཤད་བྱས་ང་ཚོ་ལོ་མགོ་ཨ་ནི་ལྔ་དང་50་སྒང་ལ་བཤད་ནས་ང་ཚོ་ལོ་གཞོན་པ་མང་པོ་ཅིག་མགོ་འཁོར་བྱས་ཅིག་བྱས་འདུག་བསམ་བྱས་ཕྱིན་སོང་ཨ། ད་ཨིན་ཇི་གི་འདི་ཨིན་ཇི་གི་དེ་འདུག་བ། ཨ་མི་རི་ཀ་ལ་ཡོད་དོ། རྒྱ་མི་གི་ལ་ཡོད་ཅོར་བ་བལ་ཟེར་དེ་དངོས་གནས་བ་བལ་རང་རེད་ད། ཅིག་ཕུ་རྒྱག་ན་ཅིག་ང་ཚོ་ལྒང་བུ་ལྟོས་འདི་འདི་ལག་པ་འཆང་ང་གཅིག་པ་གཅིག་པ་གཅིག་རྐྱང་བྱས་སོང་ཨ། བྱེད་སྟངས་དེ། དུས་ཚོད་ལ་ག་ཚོད་བཏང་སོང་ཡ། སྐྱབས་མགོན་རིན་པོ་ཆེ་གིས་ད་ཞེ་ས་མ་ཞུས་ན་དུས་ཚོད་ཡག་ཤོས་སྒང་ལ་བཀའ་སློབ་གནང་བའི་དུས་ཀྱི་དེ་ལག་ལེན་ལ་མ་བསྟར་ནས་ང་ཚོ་འཕྲོ་བརླག་ཞེ་པོ་བཏང་ཡོད་རེད། འདི་ང་ཚོ་ཧ་གོ་དགོས་འདུག་ད། རེད་བ། དེ་འདྲ་ཅིག་ལ་ངས་མ་བཤད། ང་དེ་འདྲ་ཅིག་ལ་དུས་ཚོད་ལ་མ་བཤད་ན་ང་ལ་བཤད་ས་གི་གོ་སྐབས་མེད། བཤད་ས་གི་འདི་མེད། ད་ག་རེ་ཟེར་དགོས་རེད། སྡིངས་ཆ་མེད། དེ་ངས་དེ་རིང་རྐང་བཙུགས་ནས་ངས་འདི་ག་ནམ་རྒྱུན་ནས་སྔོན་མ་ནས་མང་པོ་བཤད་ཚར་ཡིན། རེད་བ། དེ་ང་ཚོ་མི་ཆུང་ཆུང་ཅིག་རེད། ཁོ་ཆ་འཇོག་བྱེད་མཁན་གང་ཡོད་མ་རེད་བ། ད་ཡིན་ནའི་ང་ཚོ་གཞོན་སྐྱེས་དེ་ག་དེ་གས་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་འདུག་རྒྱལ་བ་རིན་པོ་ཆེ་གིས་ག་བ་ཤུགས་སྐྱོན་གྱི་འདུག་གཙོ་བོ་དེ་བོད་ཀྱི་ཆོས་དང་རིག་གཞུང་ལབ་ཀྱི་འདུག་བ། འདི་གང་ལ་གསུང་གི་འདུག་བ། འདི་ག་གནང་ཡོང་གི་འདུག་བ། ད་སེམས་ཀྱི་བདེ་སྐྱིད་མི་ལ་དགོས་ཡ་བདེ་སྐྱིད་རེད། ང་ཚོ་ལས་ཀ་བྱེད་ག་འགྲོ་གི་ཡོད་རེད། ཁང་པ་ཉོ་གི་བྱེད་པོ་བྱེད་ཀྱི་ཡོད་རེད། ཡོད་ན་མེད་ན་བདེ་སྐྱིད་དེ་སེམས་ཀྱི་བདེ་སྐྱིད་རེད་བ། བདེ་བ་བདེ་སྐྱིད་བཙལ་ག་འགྲོ་གི་ཡོད་རེད་བ། བདེ་སྐྱིད་ཡོད་ན་མེད་ན་སེམས་རེད་བ། སེམས་ཀྱི་བདེ་སྐྱིད་དེ་རེད་བ། སེམས་ཀྱི་བདེ་སྐྱིད་རྩ་བའི་རྩ་བ་སེམས་ཀྱི་བདེ་སྐྱིད་དངོས་གནས་ཡོང་ཐབས་དེ་མཐར་ཐུག་དེ་ནང་ཆོས་ཀྱི་ཐོག་ནས་ཡོང་དགོས་ཀྱི་འདུག་བ། རེད་བ། ནང་ཆོས་ཕར་བཞག་ནས་ད་སེམས་ཀྱི་བདེ་སྐྱིད་ག་འདྲ་ཞིག་བཙལ་ཐུབ་ཀྱི་རེད། སྨན་ཟ་ནས་བཙལ་ཐུབ་ཀྱི་མ་རེད་བ། འདི་ཡོད་མ་རེད་བ། སེམས་ཚན་རིག་གིས་ཨེ་པྲུབ་བྱེད་ཀྱི་མི་འདུག་བ། འདི་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་དངོས་གནས་ཅིག་ད་ལྟ་གཞོན་སྐྱེས་དེ་གས་ཅིག་བོད་རང་བཙན་ཟེར་ན་མི་འདུག་ཅིག་བོད་ཀྱི་ཅིག་ད་བསྟན་པ་ཆབ་སྲིད་ཟེར་ན་མི་འདུག་འདིའི་ཐོག་ལ་ཤུགས་རྒྱག་གི་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་སྦྱང་དགོས་རེད་ཟེར་ད། ཁྱེད་རང་ཚོ་རྒྱལ་སྤྱིའི་རང་བཙན་ཚོགས་ཆུང་ཞུ་ག་ཚོད་ཚུགས་མ་ཚུགས་སྐད་ཆ་ག་སྙན་པོ་བཤད་ན་ཡག་པོ་ད་རེད་དེ་བཤད་མ་ཤེས་ཕན་ཐོགས་ཡོད་མ་རེད། ག་རེ་བྱེད་དགོས་རེད། ད་རེས་བོད་པའི་གཞོན་སྐྱེས་དེ་ཚོ་གིས་དངོས་གནས་དྲང་གནས་བོད་ལ་ཤ་ཚ་ཡོད་ན་བོད་ཀྱི་ཆོས་དང་རིག་གཞུང་སྦྱང་དགོས་རེད། དེ་སློབ་སྦྱོང་བྱེད་དགོས་རེད། དང་པོ་བོད་ཡིག་འགོ་བཙུགས་ནས་བྱས་ནས་གང་ལྟར་ང་ཚོ་བོད་པའི་ནང་ཆོས་རིག་གཞུང་འདི་ཤེས་དགོས་རེད་ད། ང་ཚོ་མེས་པོ་ཚོ་གིས་ད་པོ་ཏི་ག་ཚོད་བརྩིགས་འདུག་ག་རེ་བྱས་ནས་བརྩིགས་འདུག་འདི་གའི་ཀློག་དང་མ་དང་པོ་ཁ་ཕྱེ་ནས་མ། ག་རེ་བྲིས་འདུག་དང་པོ་ཀློག་པ་ལ་ཤེས་དགོས་རེད་བ་བོད་ཡིག་དེ། འོ་དེ་འདྲའི་ཅིག་གི་ཐོག་ནས་ཤེས་པ་ཡིན་ན་ད་དངོས་གནས་ཅིག་བྲོ་བ་ཅིག་སླེབས་ཀྱི་རེད། བྲོ་བ་ཅིག་ཁ་གི་རེད། འོ་འདི་དེ་རིང་ངས་འདི་ཞུ་འདོད་བྱུང་སོང་ལ། གཞན་མ་གཏོགས་རྒྱལ་སྤྱིའི་རང་བཙན་ཚོགས་ཆུང་ཁོང་ཚོ་གིས་ཅིག་བོད་པ་ཚོ་མ་ཞུམ་དཔའ་ལོག་མ་ཞུམ་བྱས་དཔེ་ལྟ་དཔེ་མགོ་ར་ཅིག་རྨོངས་ནས་ཨ་ནི་ཅིག་ཆོས་མ་གཏོགས་ཤེས་ཡ་མི་འདུག་ཟེར་མཁན་བཟོ་འདྲ་བཤད་བསྡད་ཀྱི་འདུག་དེ་ནི་མ་རེད་ད། རྒྱལ་བ་རིན་པོ་ཆེ་གིས་ག་པར་སྐུ་ལས་བསྐྱོན་འདུག་ག་རེ་གནང་འདུག་རེད་བ། ཚན་རིག་པ་མཉམ་དུ་ག་རེ་ཞིག་གནང་གི་འདུག་སྤྱིར་བཏང་ང་ཚོ་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་ལ་ཚན་རིག་དགོས་མ་རེད། ཚན་རིག་མ་ཐུག་མ་ཐུག་སྒོ་ནས་མི་ཐར་པ་ཐམས་ཅད་མཁྱེན་པ་ཐོབ་མཁན་དཔེ་མང་པོ་བྱུང་ས་རེད། མི་ལ་རས་པ་ལྟོས་དང་། རྒྱལ་བ་རྒོད་ཚང་པ་གཟིགས་དང་། ད་མང་པོ་ཡོད་རེད། དྲུང་པ་སྟག་ཕུ་པ་ས་དེ་ནས་མ་ད་ཁྱོན་ནས་རྗེ་སྒྲུབ་ཁང་དགེ་ལེགས་ཟེར་དགེ་ལུགས་ནང་ལ་ཆ་བཞག་ན་རེད། ད་རྙིང་མ་ས་སྐྱ་ནང་ལ་དངོས་གནས་ཚན་རིག་ལག་པ་འཆང་དགོས་ཡ་སྐོར་ལ་ཡོད་མ་རེད། དངོས་གནས་ང་རང་ཚོ་གི་ད་ལྟ་གཏན་ལ་ཕབ་བཞག་པའི་གཞུང་འདིའི་སྒང་ནས་སྒོམ་ཉམས་སྒྲུབ་བྱས་ཕྱིན་པ་ཡིན་ན། ཏག་ཏག་ལམ་ཁ་ཅིག་སྒང་སླེབས་ཀྱི་ཡོད་རེད། ཤམ་བྷ་ལ་འགྲོ་མཁན་ཤམ་བྷ་ལ་སླེབས་ཀྱི་ཡོད་རེད། ད་ཞིང་ཁམས་ག་པར་འགྲོ་ན་སླེབས་ཀྱི་ཡོད་རེད། ཚན་རིག་དགོས་ཀྱི་ཡོད་མ་རེད། གང་ལྟར་དེ་འདྲའི་ཅིག་གི་ཐོག་ནས་ང་ཚན་རིག་མཉམ་དུ་ལ་འབྲེལ་བ་གནང་དགོས་ཡ་རྒྱུ་མཚན་དེ། Scientifically approved ཟེར་ཞིག་ལབ་ཀྱི་འདུག་བ། འོ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་ད་འདི་དཔེ་ད་ནོར་བུ་འདི་ནོར་བུ་ད་མེད་ཟེར་ན་ཅིག་ལེབ་ནང་བརྟག་དཔྱད་བྱེད་བཅུག་ནས་ནོར་བུ་འདི་དངོས་གནས་རེད་འདུག་བས། ནོར་བུ་ག་གམ་རྩ་ཆེན་པོ་འདུག་དེ་ཚན་རིག་ལ་བརྟག་དཔྱད་བྱེད་བཅུག་ད་འདི་རེད། ནོར་བུ་ད་དངོས་གནས་ཐོན་ཡོང་བ་ད་སྐད་ཆ་འདི་རེད། ད་རྡོག་རྡོག་དེ། འདི་ང་ཚོ་གཞོན་སྐྱེས་ཚོ་མགོ་ཚོས་ཀྱི་མི་འདུག་བ། སློབ་གྲྭ་ཀོ་ལེཇ་ཨ་མི་རི་ཀའི་ཀོ་ལེཇ་འདྲ་བོ་ཐོན་ཨ་ནི་ཧ་ར་ཞིག་ལས་ད་ཨི་ཅི་ག་རོ་ཌིག་རི་རག་སོང་མདོག་བྱས་བྱས་ཨ་ནི། ཨ་མི་རི་ཀའི་ཀོ་ལེཇ་གི་ཌིག་རི་འདི་ག་རེ་ཧ་གོ་གི་ཡོད་པས། ཨ་མི་རི་ཀའི་རྐུབ་གཡོག་རྒྱུག་ཡ་རེད། ཨ་མི་རི་ཀའི་རྐུབ་གཡོག་རྒྱུག་ཡ། ཁོ་ཚོ་གི་ཨ་མི་རི་ཀའི་མི་དཀར་པོའི་རྐུབ་གཡོག་རྒྱུག་ཡ་ཆེད་དུ་སྤྲད་ཡོད་རེད། ཌིག་རི་འདི་ཡག་མ་ད། དཀའ་ལས་ཞེ་པོ་བརྒྱབ་ནས་ཉིན་དང་ཉིན་མཚན་འདྲེས་ནས་དཀའ་ལས་བརྒྱབ་སྟེ་ལག་པ་ལ་ཌིག་རི་གལ་ཆེན་པོ་སྤྲད་ཀྱི་རེད། ཞྭ་མོ་ནག་པོ་གཡོག་གི་རེད། འདི་ག་རེ་ཨ་མི་རི་ཀའི་རྐུབ་ཕྱིས་ཡ་རེད། ཁོ་ཚོ་མི་དཀར་པོའི་རྐུབ་གཡོག་རྒྱུག་ཡ་རེད། ངས་འདི་ལབ་ཡོད། དངོས་གནས་དྲང་ད་ཁྱོད་ཚོ་སློབ་གྲྭ་ཐོན་ཚར་ནས་བྱེད་ཀྱི་ཡིན་ན་བོད་པའི་གཞོན་སྐྱེས་ཅིག་གིས་ད་སློབ་གྲྭ་ཐོན་པ་དང་དཀོན་མཆོག་རྒྱ་གར་ལ་ཕྱིན། ད་ས་ར་སློབ་གྲྭ་ཡོད་རེད། ད་འདི་ནས་མ་གདན་ས་གསུམ་ཡོད་རེད། ད་འདི་ནས་མ་དཀོན་མཆོག་གསུམ་མཚན་ཉིད་སློབ་གྲྭ་ཡོད་རེད། ད་མང་པོ་ཡོད་རེད། འོ་འདི་གའི་ནང་ལ་འཛུལ། བོད་ཡིག་སྦྱང་། འོ་ད་དཀོན་མཆོག་ནང་ཆོས་འདི་གི་སྦྱང་ད། ཨ་ནི་དངོས་གནས་ད་ཌིག་རི་སླེབས་ད་འདི་རེད། ད་དབྱིངས་འདི་རེད། ང་ཚོ་བོད་པའི་གི་ད། བོད་པའི་རང་བཙན་རྩོད་རང་བཙན་འདུག་རྩོད་དགོས་རེད། ད་རྩོད་རང་བཙན་དངོས་གནས་རྩོད་ཀྱི་ཡིན་ན་རེད། ད་རང་བཙན་རྩོད་སྟངས་འདི་རེད་ད། གཞན་ང་ཚོ་རྐུབ་བཀྱག་ཅིག་སྒང་བསྡད་ནས་མི་ཁ་ཤས་ཤིག་མི་ཅིག་ག་ཚོད་རེད། མི་རྩ་ཚང་ལ་མ་ཚང་ལ་ཁ་ཤས་ཤིག་འཛོམས། ཨ་ནི། ཅིག་རང་བཙན་བཤད་བསྡད་ན་ད་གད་མོ་ལངས་ཡ་ད་ཅིག་རེད་ད། རང་བཙན་རག་འགྲོ་ཡོད་འགྲོ། གད་མོ་ལངས་སོ་ཨ་ལས་རང་བཙན་དུ་ཕར་བཤད་ད་སོ་སོ་རང་བཙན་ཡོད་ག་ཚོད་ཡོད་མེད་ག་རེ་ཧ་གོ་ད། བོད་རང་བཙན་ཅིག་ད་གཡུག་ཞོག་སོ་སོ་རང་བཙན་ག་ཚོད་ཡོད་མེད་ག་རེ་ཡག་འགྲོ་ག་རེ་ཧ་གོ་རེད་བ། འོ་དེ་འདྲ་ཅིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ཨ་ནི་ད་ནི་ད་ག་ཟེར་ངས་དེ་འཕྲོས་བཤད་རབ་ཅིག་རེད། ཨ་ནི་ངས་སྐད་སྒྱུར་བྱས་ནས་བཤད་པ་ཡིན། ཨ་ནི་ཡང་འདི་ཚང་མ་ལོག་ཅིག་ཡང་། ཕར་ཚུར་ཅིག་ཨ་ནི་ཤེར་གནང་ཡག་རེད། ཅིག་གིས་ཅིག་ལ་ཕར་ཚུར་འདི་ང་ཚོ་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་གཞན་མ་གཏོགས་ཅིག་གིས་ང་ཚོ་བོད་པ་ལ་ནང་ཆོས་མ་གཏོགས་མི་འདུག་ཟེར་ནས་སྐད་ཆ་སྙིང་རྗེ་པོ་རེ་བཤད་ནས་འདི་ཅིག་སྤྲིན་པའི་ནང་ལ་རྡོ་བླུགས་ཅིག་ཞུ་གི་འདུག་བ་དེ་འདྲ། མ་རེད་བ། འདི་ཧ་གོ་གོ་ད། ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟའི་ལོ་30་བཞུགས་ཀྱི་རེད། ཨ་སོང་ཨ། དེ་དཔེ་ང་ཚོ་གལ་ཆེན་པོ་ཞུ་བྱས་ནས་ང་ཚོ་གཞོན་སྐྱེས་དེ་གི་དེ་དངོས་གནས་ཅིག་ད་གང་ལྟར་ཅིག་སྙིང་ལ་རུས་པ་བཅུག་ནས་ད་ནང་ཆོས་ཟེར་མཁན་དེ་ལ་ད་དོ་སྣང་བྱེད་དགོས་ཡ་ཅིག་གནད་འགག་དེ་རེད། ཨ་མི་རི་ཀའི་ཌིག་རི་གཅིག་པུ་ལས་ན་ཧ་ལས་ཀྱི་མ་རེད་ད། འདི་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད། ཨོ་ད་འདི་དེ་ངས་ད་དེ་མཚམས་བཞག་གི་རིང་པོར་བྱས་སོང་དགོངས་དག་ཨ་ནི་ཡང་རྗེས་མ་ཡང་བཅར་ནས་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ད་ང་ལ་ཇུས་གཏོགས་ད་ཡོད་མ་རེད། ཇུས་གཏོགས་ཁྲིད་ཀྱི་ཡོད་མ་རེད། ཁྱོད་སུ་ཡིན་པ་ལབ་ཀྱི་རེད། ང་ལ་ད་ཁྱོད་ཇུས་གཏོགས་ག་རེ་ལབ་མདོག་ཁ་པོ་རེད། ལབ་ཡིན་ན་ཁྱད་པར་ཞིག་ག་མི་འདུག་ཁོ་ང་བོད་མི་རྩམ་ཟན་ཞིག་སོང་ཙང་ངས་དེ་རིང་འདི་ང་ལ་སྡིངས་ཆ་འདི་མ་གཏོགས་མེད་ཙང་སྡིངས་ཆ་འདིའི་ཐོག་ནས་ངས་ཞུ་གི་ཡོད་རེད་བ། བཀའ་དྲིན་ཆེ།